ཨོ་ད། བོད་ཕྱི་ནང་གཉིས་ལ་བཞུགས་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་ད་ལྟ་དེ་ངས་ཨེ་ནི་ག་རེ་ཟེར་དགོས་རེད། གསང་སྤྱོད་ནང་གི་ད་བཙོག་པ་ཕྱིས་ཡས་ཀྱི་ཤོག་བུ་ཅིག་ངོ་སྤྲོད་ཞུ་གི་ཡོད། ཤོག་བུ་དེ་ད་ལྟ་བཟོ་ཡས་དེ་ད་ལྟ་དེ་རྒྱ་ནག་ནས་བཟོས་བཞག་པ་ཅིག་རེད་ཤག་ཨེ་ནི་སུ་པན་ནང་གི་པར་དེ་ད་ལྟ་དེ་རེད་ཤག་ད་ལྟ། ཏི་པ་རང་ས་ཟེར་གྱི་རེད་ཤག་ཏི་པ་རང་ས་ཟེར་གྱི་སྤྱི་བཏང་དང་མིང་དེ་ཏི་པ་རང་ས་རེད་མཐོང་བ། ཏི་པ་རང་ས་ཟེར་དུས་ཙམ་པ་སྤྱི་བཏང་འབུ་སྲིན་དུག་སྲིན་ཅིག་རེད་བ་ད། དུག་གིས་ཁྱབ་བསྡད་པའི་གི་འབུ་ཅིག་མིང་རེད་ཏི་པ་རང་ས་ཟེར། ད་སྤྱི་བཏང་མི་འདིའི་གི་མིང་དངོས་གནས་དེ་ལ་ད་འདི་ཅིག་མི་རྫིག་པོ་ཞེ་པོ་ཡོད་ས་རེད། སྤྲུལ་སྐུའི་མིང་ཅིག་ཡོད་ས་རེད། དེ་རེད་ཤག་དེ་ནས་དུས་ཙམ་པ་དུག་སྲིན་རང་རེད་ད། ཏི་པ་རང་ས་རང་རེད། ཁོ་རང་ད་ལྟ་ཅིག་གི་ད་བསྡད་ས་དེ། ཨིང་ལན་དུ་བསྡད་ཀྱི་ཡོད་ས་རེད་བ། ཨིང་ལན་དུ་བསྡད་ཀྱི་ཡོད་རེད་ས། ད་དེ་ཁོ་རང་ནི་ཨིང་ལན་དུ་བ་ག་དུས་སླེབས་ཡིན་ན་ཧ་གོ་མ་སོང་། ད་ལྟ་ཅིག་ཨིང་ལན་དུ་བ་ཅིག་བསྡད་བྱས་ད་ཅིག་དང་པོ་ཐོག་མ་དུ་བ་ཅིག་ཆོས་བཤད་ར་འདྲ་བྱས་ཅིག་ཨ་ནི་གྲྭ་པ་ར་ཅིག་ཡིན་ས་རེད་བ། ཕལ་ཆེར་གྲྭ་ལོག་ཅིག་ཡིན་ས་རེད། དེ་ནས་རེད་ཤག་ད་དེ་ནས་ད་ལྟ་དེ་ཨ་ནི་སྤྱི་བཏང་ཅིག་ངོ་དེབ་ཀྱི་ཐོག་ལ་ཅིག་བོད་ཀྱི་ད་ག་སོ་རེད། ང་ཚོའི་བཀའ་དྲིན་ཅན་གྱི་རྩ་བའི་བླ་མ་སྐྱབས་མགོན་རིན་པོ་ཆེ་གིས་དབུས་པའི་ད་ལྟ་ཅིག་གི་ཆོས་བརྒྱུད་ཁག་གི་བླ་ཆེན་ཁག་ལ་ཅིག་གི་མཚན་སྨད་ཞུ་ཡས་ད་དེ་ཚོ་ད་སྔོན་མ་ནས་ཞུ་བསྡད་ཀྱི་ཡོད་རེད། ད་ཡིན་ན་ལས་ཨེ་ནི་ད་ཅིག་གི་ཉེ་ཆར་ཨེ་ནི་སྤྱི་ཟླ་7་པ་ཙམ་ནང་དུ་བ་ཅིག་གི་རྒྱལ་བའི་གསུང་རབ་རིན་པོ་ཆེ་ལ་ཡང་རྡོག་རྫིས་བཏང་བའི་བརྙན་ཐུང་ཅིག་མཐོང་སོང་། ཅིག་དང་ད་དེ་ནས་ཨེ་ནི་ད་རེས་ཉེ་དེ་གའི་རྗེས་ལ་ཉེ་ཆར་ཨེ་ནི་ང་ཚོའི་གི་བདག་ཅག་གི་སྟོན་པ། སངས་རྒྱས་ཤཱཀྱ་ཐུབ་པའི་གི་ད་ལྟ་དེ་སྐུ་བརྙན་ལ་ཅིག་གི་རྐང་པས་ཕར་ཚུར་རྡོག་རྫིས་བརྒྱབ་བཏང་བ་བྱས། ཨེ་ནི་དེ་དང་མཉམ་དུ་ཨེ་ནི་དེ་གི་རྗེས་ལ་ཅིག་གི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཅིག་གི་སྐུ་པར་ལ་ཨེ་ནི་ག་རེ་ཟེར་རྐང་པས་མར་བརྡབ་གསིག་བརྒྱབ་པའི་དེ་འདྲ་གི་ཨེ་ནི་བརྙན་ཐུང་ཅིག་བཟོས་བྱས་ཨེ་འདུག་ས་རེད། ཅིག་ཁོ་རང་ངོ་ཅིག་ནང་དུ་བཞག་འདུག་ཨ། དེ་རེད། དེ་ནས་ཡིན་དུས་ཙམ་པ་ད་ལྟ་དེ་ཁོ་རང་གིས་ཧ་གོ་ཡོད་རེད། ད་ཅིག་གིས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཅིག་གིས་མཚན་སྨད་ཞུས་པ་དང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨེ་ནི་ག་རེ་ཟེར་དགོས་རེད། ད་ལྟ་དེ་བྱས་པ་ཡིན་ན་སྐུ་པར་རྡོག་རྫིས་བཏང་བ་བྱས་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཅིག་གིས་སྐུའི་ད་ག་རེ་ཟེར་རེད། སྐུ་གི་ད་སྐུའི་བ་སྤུ་ཙམ་ལ་ཡང་གནོད་པ་འགྲོ་གི་མེད་པ་དེ་ཁོས་ཤེས་ཀྱི་ཡོད་རེད། ཁོས་ཤེས་པ་དེ་ག་རེ་བྱེད་དགོས་རེད། ཤེས་ཀྱི་ཡོད་རེད་བྱས་ནས་གལ་སྲིད་ཀྱི་སྐྱབས་མགོན་རིན་པོ་ཆེ་ལ་དང་བདག་ཅག་གི་སྟོན་པ་ལ་འདུག་ས་ལས་མཚན་སྨད་ཞུས་པ་དང་དེ་དག་ལ་ཅིག་སྐུར་འདེབས་བྱས་པ་ཡིན་ན་ཨེ་ནི་ནང་པ་སྤྱི་དང་ཡང་སྒོས་ཨེ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་པ་ཡོད་བསྡད་པའི་རྗེས་སུ་འཇུག་བསྡད་མཁན་གྱི་རྗེས་འཇུག་སློབ་མ་རྣམ་པའི་སེམས་ལ་ཅིག་གིས་ཨེ་ནི་ཕོག་ཐུག་འགྲོ་གི་ཡོད་པ་དང་ཁོ་ཚོའི་གི་སེམས་ལ་རྨ་ཁ་བཟོ་གི་ཡོད་པ་དེ་ཁོས་ཤེས་ཀྱི་ཡོད་པ་རེད། ཁོས་ཤེས་བཞིན་དུ་ཨེ་ནི་ད་འདུག་ས་ལས་ཅིག་གིས་ཨེ་ནི་ག་རེ་ཟེར་དགོས་རེད། ཨེ་ནི་ཤེས་བཞིན་དུ་ཨེ་ནི་དེ་བྱས་བྱས་སེམས་ལ་རྨ་ཁ་བཟོ་ཡས་ཀྱི་ཆེད་དུ་ཨེ་ནི་ཅིག་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ནི་སྐུ་པར་རྡོག་རྫིས་བཏང་བ་དང་དེ་འདྲ་བྱས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ཅིག་ཁོས་འདུག་ས་ལས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་འདུག་ས་ལས་དེ་བྱེད་ཐུབ་ཀྱི་ཡོད་ན་ང་ཚོའི་བོད་མི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་རྗེས་སུ་འཇུག་མཁན་གྱི་མི་མང་རྣམ་པའི་སེམས་ལ་རྨ་ཁ་བཟོ་ཡས་ཁོ་ལ་ཅིག་གི་ཐོབ་ཐང་དང་འོས་འགན་དེ་ཡོད་པ་ཡིན་ན་ཁོ་རང་གིས་དེ་ཡིན་བསམ་གྱི་ཡོད་ན་དེ་ང་ཚོས་ཁོའི་གི་ད་ནི་ཤོག་གུ་དེ་རྒྱ་ནག་ནས་བཟོས་བཞག་པ་ཡིན་ནའི་ད་ཤོག་གུ་དེ་བཟོ་འདུག་ས་ལས་ཨེ་ནི་ཅིག་ག་རེ་ཟེར་རེད། གསང་སྤྱོད་ནང་གི་བཙོག་རོ་བཅས་པ་ནང་བཞིན་བྱས་བྱས་གསང་སྤྱོད་ནང་ལོགས་ལ་ཁོ་མི་ངན་དེ་ཚོའི་གྲས་དེ་ཚོ་ཨེ་ནི་བཙོག་པ་ཕྱིས་ཡས་ཀྱི་ད་དེ་ནང་བྱས་བྱས་ཨེ་ནི་ག་འདྲ་ཅིག་མ་གཡུག་ཡས་རང་རེད། མ་གཞི་མི་དེ་གའི་གྲས་དེ་ཚོ་ལ་ང་ཚོས་བདག་པོ་རྒྱག་དེ་ལས་བརྒལ་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ས་གནས་ལ་བཞུགས་བཞུགས་མཁན་གྱི་ཨེ་ནི་རྒྱ་ཆེའི་བོད་རིགས་སྤུན་ཟླ་རྣམ་པ་ཚོ་ཡིན་ནའི་རེད། ད་ག་ནང་བཞིན་པའི་གི་ཅིག་གི་གཞུང་འབྲེལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཨེ་ནི་སྐུ་ཚབ་རྣམ་པ་ཚོའི་ངོས་ནས་ཨེ་ནི་འགན་ཆེ་བཞེས་ཀྱི་ཐོག་ནས་ཨེ་ནི་ག་རེ་བྱེད་དགོས་རེད་ད། ཨེ་ནི་དེ་བྱེད་དགོས་ཀྱི་རེད་ད། ཨེ་ནི་ས་གནས་ཀྱི་ཉེན་རྟོག་པ་རྩིས་སྤྲོད་བྱེད་དགོས་ཀྱི་ཡོད་ན་འདྲ། ག་རེ་བྱེད་དགོས་ཀྱི་ཡོད་ན་འདྲ། དེ་གནང་བྱས་ནས་དེ་ཡིན་གཅིག་མིན་གཅིག་ཨེ་ནི་མི་དེ་ཚོའི་གྲས་དེ་ཚོ་ཐར་པ་གཏང་རྒྱུ་ཡོད་མ་རེད། མི་དེ་ཚོའི་གྲས་དེ་ཚོ་གཅིག་གི་ཐེངས་གཅིག་ཐར་པ་བཏང་པ་ཡིན་ན་ཨེ་ནི་དེ་གའི་རྗེས་སུ་འཇུག་པ་དང་དེ་གའི་གི་ད་གཅིག་གི་རྒྱབ་ལ་ལངས་བསྡད་མཁན་དེ་ཚོ་དང་མི་མངོན་པ་བསྡད་བསྡད་མཁན་དེ་ཚོའི་ཐོག་ལ་སྤོབས་པ་སྐྱེས་བྱས་ཨེ་ནི་མང་རུ་མང་རུ་འགྲོ་ཡས་ཀྱི་ཉེན་ཁ་ཆེན་པོ་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་གཅིག་གི་སྤྱི་ཚོགས་ཐོག་ལ་ཨེ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གཅིག་གི་ཆབ་སྲིད་ཁ་ལ་འཁྱེར་ནས་ཨེ་ནི་མཚན་སྨད་ཞུས་བསྡད་མཁན་དང་ད་ག་ནང་བཞིན་གཅིག་གི་ཨེ་ནི་ག་རེ་ཟེར་རེད། གཅིག་གི་སྐུར་འདེབས་ཞུས་བསྡད་མཁན་དེ་གའི་གྲས་དེ་བལྟས་ཏེ་ཉུང་བ་བསྡད་ཀྱི་ཡོད་རེད། ད་དེ་ཚོའི་ཐད་ལ་ང་ཚོ་གི་སྔར་སྔ་མ་ནས་གདོང་ལེན་ཡག་པོ་ཅིག་མ་བྱུང་བའི་དབང་གིས་ཨེ་ནི་ད་ལྟའི་གཅིག་གི་ཚབས་ཆེ་རུ་ཆེ་རུ་ཕྱིན་རྗེས་ཨེ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ལ་ ཨེ་ནི་རྐང་པ་བཞག་ཡས་ཀྱི་གནས་ཚུལ་དེ་འདྲ་དུ་ཆགས་བསྡད་ཀྱི་ཡོད་རེད། ད་སྔོན་མ་དུ་བ་ཅིག་གོ་ཐོས་བྱས་པ་ཡིན་ན་སྔོན་མ་དུ་བ་རེད། ད་ཅིག་གི་སྔོན་མ་ད་ལས་ཐེ་ཝན་བོད་སོག་ལས་ཁུངས་ཀྱི་དུ་བ་ཅིག་མཉམ་ཞུགས་བྱས་ཡོང་དུས་ཙམ་པ་ཨེ་ནི་འདི་བྱེད་དགོས་ཡོད་རེད་ཟེར། ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནི་སྐུ་པར་རྡོག་རྫིས་བཏང་དགོས་རེད་ཟེར་གསུངས་ནས་འདུག་ས་རེད། ཅིག་གོ་ཐོས་ཅིག་ཡོད་མ་རེད། ཡོད་རེད་མ་གཞི་འདི་འདྲས་ཀྱི་དེ་ཟེར་གྱི་ཡོད་མ་རེད། དངོས་གནས་དཔང་རྟགས་ཟེར་གྱི་ཡོད་མ་རེད། ད་ད་འདྲ་ཨེ་ནི་མི་དེ་གའི་གྲས་དུ་ཚོ་ཨེ་ནི་འདི་བྱས་བསྡད་འདུག་ཨ། ཨེ་ནི་ག་རེ་ཟེར་དགོས་རེད། ད་ཚབ་ཚབ་ཆེར་ཆེར་ཕྱིན་བྱས་དེ་འདྲས་འདུག་ས་གནས་ཚུལ་ཐོན་ཡོང་གི་འདུག་ཨ། དེ་འདྲས་རེད་ཞུ་ཡིན། དེ་འདྲས་འདྲས་ཙམ་མི་དེ་ཚོའི་གྲས་ཚོ་ང་ཚོས་ངེས་པར་དུ་ཨེ་ནི་ཐེ་བོའི་རྡུལ་དུ་རློག་ཐུབ་པ་ཅིག་བྱེད་དགོས་རེད་ཞུ་གི་ཡོད། དམིགས་བསལ་བོད་ནང་བཞུགས་མཁན་གྱི་ད་ལྟ་ཅིག་ཁོ་རང་གི་ཕ་མ་སྤུན་མཆེད་ཡོད་པ་ཡིན་ན། ཁོ་ཕལ་ཆེར་དྭ་ཕྲུག་རང་ཅིག་ཡིན་གྱི་མ་རེད། ཕལ་ཆེར་ཁོ་ཅིག་གི་ཕ་མ་སྤུ་གུ་ཕ་མ་ཡོད་ཀྱི་རེད། སྤུན་ཀྱག་ཡོད་ཀྱི་རེད། ཁོ་རང་ཚོ་འགྲོ་འགྲོ་དུས་དེ་ཚོས་ཁྱོད་རང་ཚོ་ཡིན་ནི་ཅིག་གི་ག་རེ་ཟེར་དགོས་རེད། ཅིག་གི་ནང་ཆོས་ཁས་ལ་ལེན་མཁན་ཅིག་དང་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་འདུ་ཤེས་ལ་སྐྱེས་བསྡད་པའི་མི་སྣ་ཅིག་ཡིན་པའི་ཅིག་ངོས་འཛིན་ཞུ་གི་ཡོད་ན། ཨེ་ཁྱོད་རང་ཚོ་ཁྱོད་རང་གི་བུ་ཕྲུག་ད་འདི་དེ་ཨེ་ནི་སྡིག་པ་རང་རྩ་ཡིན་ནའི་འདྲ། ཨེ་ནི་སྤྲུལ་སྐུ་ཨོ་རྒྱན་ག་རེ་ཟེར་ཅིག་ཟེར་གྱི་འདུག་ཨང་། ཁོའི་མིང་དེ་ག་རེ་ཡིན་པ་ཡིན་ན་ལས་ཨེ་ནི་ཁོ་ལ་ཅིག་གི་ག་རེ་ཟེར་དགོས་རེད། ཁྱོད་རང་ཚོ་གི་ཨེ་ནི་ནང་མི་གི་ཤ་ཁྲག་གི་འབྲེལ་བ་གཅོད་དགོས་ཡས་དང་དུ་དུ་དུ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་ཅེས་མཐོང་བསྡད་ཀྱི་ཡོད་ཞུ་བ་ཡིན། དེ་འདྲ་ཡིན་དུས་ཙམ་པ་ཨེ་ནི་ང་ཚོ་སྤྱི་ཚོགས་ནང་བཞུགས་མཁན་ཚང་མ་ལོ་བ་དེའི་ཐོག་ལ་གདོང་ལེན་གནང་རོགས་གནང་ཞུ་གི་ཡོད། མ་སོང་ད་འདི་འདྲ་རེད་ཞུ་ཡ་ཡིན་ཟེར་ཞུ་བ་ད་ནི་དེ། ཡ། ད་ནི་སྟོང་ཆུ་སྐོན་ཤ་མི་ལག་པ་ཉག་དེ། ཨོ་ཡ། ད་མིང་དེ་རེད། མིང་དེ་རེད། བསམ་སྤྱོད་ནང་གི་ད་ཅི་རྐུབ་ཆེ་ཡི་གི་རང་བྱེད་ཡ་རེད། མ་གཞི་ཕན་ཐོགས་ཡ་སྐྱེ་གི་ཡོད་མ་རེད། ཨ་ཡ་ད་ནི། ཨོ་ཡ། དེ་དེ་དེ། འདི་ན་མ་འདུག་ཡོད་ཤི་ད་དང་དེ་དེ། ཨ་ཡ་ནི། ནི་ཁོ། འདི་ན་དེ་མ་བཏང་ཤོག།